དལ་བའི་རྟེན་ལ་སྙིང་པོ་ལེན་འདོད་མཚན་ཉིད་ཚང་བ་ཞིག་སྐྱེས་པ་ལ་ཆོས་བཞི་བསམ་དགོས་སོ་ཟེར་དུས་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཚིག་དེ། དལ་བའི་རྟེན་ལ་སྙིང་པོ་ལེན་འདོད་ཟེར། ངའི་གི་ད་ལན་དེ་ལ་མིའི་ལུས་ཅིག་ཐོབ་ཡོད། ང་མི་རེད་བསམ་པ་ཅིག་གིས་ང་ཚོ་ཚང་མ་ལ་ཡོད་རེད། རེད་བ། ད་དེ་དང་མཉམ་དུ་ང་ཚོ་ཚང་མ་ལ་ག་རེ་ཡོད་རེད། ངའི་མི་ཚེ་དེ་འཕྲོ་བརླག་བཏང་གི་མེད། ངའི་མི་ཚེ་དེ་དོན་དང་ལྡན་པ་ཅིག་བྱེད་ཀྱི་ཡིན་བསམ་པའི་བསམ་བློ་ཡང་འཁོར་སྲིད་པ་རེད། ཡིན་ན་ཡང་བསམ་བློ་དེ་བརྟན་པོ་ཅིག་བསྡད་ཀྱི་རེད་བསྡད་ཀྱི་མ་རེད་ལབ་པ་ཡིན་ན། འོ་ད་འདི་གང་ཟག་སོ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 ་ལ་རག་ལས་ཀྱི་ཡོད་རེད། བྱས་ཙང་ངས་མི་ལུས་ཅིག་ཐོབ་པ་ཡིན། ངས་མི་ལུས་ཐོབ་པ་དེ་ལ་སྙིང་པོ་ཞིག་ལེན་དགོས་ཀྱི་འདུག་ཟེར་ནས་སྤྱིར་བཏང་བསམ་པ་མ་ཡིན་པ། སྙིང་པོ་དེ་ལེན་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་བརྟན་པོ་ཞིག་དང་སྤུས་དག་པོ་ཞིག་ཡག་པོ་ཞིག་ཨ་ནི་ཡོང་བ་ལ། ངེས་པར་དུ་ཆོས་བཞི་རྒྱུ་མཚན་བཞི་བསམ་བློ་གཏོང་ཡ་དེ་ཧ་ཅང་གལ་ཆེན་པོ་རེད་གསུངས་རེད། ཆོས་བཞི་དེ་རྒྱུན་དུ་བསམ་བློ་བཏང་བསྡད་ཡ་ཡིན་ན་སོ་སོའི་གི་མི་ཚེ་དེ་ཨ་ནི་བའི་དོན་དང་ལྡན་པ་སྙིང་པོ་ལེན་ཡ་དེ་ཨ་ནི་ཡག་པོ་ཅིག་བསྡད་ཀྱི་རེད། ཆོས་བཞི་དེ་བསམ་བློ་མ་བཏང་ཡིན་པ་ཡིན་ན་ཡག་པོ་བྱེད་དགོས་བྱེད་དགོས་བསམ་གྱི་བསམ་གྱི་ལ་ཨ་ནི་ཡང་ཅིག་བསམ་བློ་དང་བྱ་བ་ཚང་མ་ནོར་ནས་མི་ཚེ་བའི་འཕྲོ་བརླག་བཏང་ཡ་མང་པོ་ཅིག་ཡོང་གི་ཡོད་རེད་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་དེ་ལ་འོ་འདི་གལ་ཆེན་པོ་ཅིག་རེད་བསམ་གྱི། ད་འདི་རྣམ་པ་ཚོ་ཡག་པོ་དགོངས་པ་བཞེས་ཨ། རེད་བ། ད་དེ་ལ་འདི་རེད། དལ་བའི་རྟེན་ལ་སྙིང་པོ་ལེན་འདོད་མཚན་ཉིད་ཚང་བ་ཞིག་ཨ་ནི་སྐྱེས་པ་ལ་ཆོས་བཞི་བསམ་དགོས་ཞེས་པའི་ཆོས་བཞི་འདི། དམ་པའི་ཆོས་བྱེད་དགོས་པ་ཟེར་དེ་གཅིག་རེད། དཔེ་ཆ་ནང་ལ་དམ་པའི་ཆོས་སྒྲུབ་དགོས་པ་ཟེར་ཡོད་རེད། ད་ཚིག་འདི་གོ་དོན་དག་གཅིག་པ་རེད། ཚིག་གོ་བདེ་བ་ལབ་ན་དམ་པའི་ཆོས་བྱེད་དགོས་པའི་རྒྱུ་མཚན་དང་པོ། གཉིས་པ། དམ་པའི་ཆོས་བྱེད་ནུས་པའི་རྒྱུ་མཚན། གསུམ་པ། དམ་པའི་ཆོས་ཚེ་འདིར་བྱེད་དགོས་པའི་རྒྱུ་མཚན། བཞི་པ། དམ་པའི་ཆོས་ད་ལྟ་ཉིད་ནས་བྱེད་དགོས་པའི་རྒྱུ་མཚན་འདི་བཞི་དེ། འོ་ད་འདི་བཞི་དེ། འདི་བཞི་དེ་ཡག་པོ་ཅིག་ཤེས་ནས་སོ་སོའི་བསམ་བློ་ནང་ལ་འདི་བཞི་དེ་ཡག་པོ་ཅིག་བསྡད་པ་ཡིན་ན། དམ་པའི་ཆོས་བྱེད་དགོས་རེད་ཟེར་མི་གཞན་དག་གིས་བསྐུལ་དགོས་མ་རེད། སོ་སོ་རང་གི་བསམ་བློ་འདི་གིས་དམ་པའི་ཆོས་བྱེད་ཡག་སྒང་ལ་འཇུག་འགྲོ་གི་རེད། ངས་ད་ལྟ་རྣམ་པ་ཚོ་ལ་ཡང་ཞུ་ཡག་དེ་མི་མང་ལ་ཡང་ཞུ་ཡག་དེ་ངས་ད་ག་སེ་བྱས་ནས་ཞུས་པ་དེ་འདྲ་མ་རེད། ད་ང་རང་མཁས་དྲགས་ནས་དེ་འདྲ་མ་རེད་དེ། བླ་མ་རྣམས་ཀྱིས་གདམས་ངག་འདི་ང་ལ་ཡང་གནང་། ང་རང་གིས་ཞོགས་ཀས་རྟག་པར་སྒོམ་རྒྱག་དུས་ཙམ་པ་དེ་གས་དེ་བསམ་བློ་བཏང་རེད། ཕལ་ཆེར་ལོ་20་ལྷག་བསམ་བློ་བཏང་ཡིན་རེད་བ། ད་དེ་བསམ་བློ་བཏང་དུས་རང་བཞིན་གྱིས་ཆོས་བྱེད་ཡ་ལ་དགའ་པོ་དང་ཆོས་ལ་འཇུག་ཡ་ཅིག་ཡོང་གི་འདུག་བ། གཞན་ཡང་ངས་དེ་སྐབས་འདི་དང་བསྟུན་ནས་ཞུ་དགོས་ཡ་གཅིག་འདི། སྤྱིར་བཏང་རྣམ་པ་ཚོ་ཚང་མས་མཁྱེན་གྱིན་པ་རེད། ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་དུ་བྱས་ནས་ཞུ་རྒྱུ་གཅིག་ལ། སངས་རྒྱས་ཀྱི་ཆོས་ཟེར་ཡ་འདི་སྙིང་རྗེའི་རྩ་བ་ཅན་གྱི་ཆོས་ཤིག་ཡིན་པ་རེད། ཕྱོགས་གཅིག་ནས། ཕྱོགས་གཅིག་ནས་སངས་རྒྱས་ཀྱི་ཆོས་ཟེར་ཡ་འདི་ཤེས་རབ་མཆོག་གི་བསྟན་པ་ཡིན་པ་རེད། སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་ཁོ་རང་ཤེས་རབ་དང་འབྲེལ་ནས་འགྲོ་དགོས་ཡ་གཅིག་གི་ཆོས་ཚུལ་ཅིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་ཡ། ཕར་ཕྱོགས་ངོས་ལ་ཆོས་བྱེད་དགོས་རེད་ལབ་ཡོང་དུས་རྨོངས་དད་བཟོ་འདྲ་ཅིག་དང་། ཕར་ཕྱོགས་ངོས་ལ་རང་དབང་མེད་པའི་ཐོག་ནས་ཚུར་ཕྱོགས་ངོས་ནས་ཕ་གིར་ཅིག་ག་རེ་ཟེར་དགོས་རེད། ཅིག་གི་མི་འདོད་བཞིན་དུ་ཨ་ནི་ཅིག་གི་གསུངས་བསྡད་པའི་བཟོ་འདྲ་དེ་འདྲས་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ནང་ལ་ཁྱོད་རང་ཆོས་བྱེད་དགོས་རེད་ཟེར་ཡ་དང་ཁྱེད་རང་ཅིག་བྱེད་དགོས་རེད་ཟེར་ག་རེ་གསུངས་པ་ཡིན་ན་ཡང་དེའི་རྒྱབ་ལོགས་ལ་ཡང་དག་པའི་རྒྱུ་མཚན་རེ་རེ་ཡོད་བསྡད་ཡོད་རེད། རེད་བ། ཤེས་རབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་སོ་སོའི་གི་མིའི་ལུས་རྟེན་འདི་ལ་ཡ་སྙིང་པོ་ལེན་དགོས་རེད་ཟེར་ཡ་དེ་ཡང་སྙིང་པོ་ལེན་དགོས་ཡ་གི་ཤེས་རབ་ཀྱི་ཐོག་ནས་འགྲེལ་བཤད་རྒྱུ་མཚན་མང་པོ་བཀོད་ཡ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟ་འདི་ཚོ་ཚང་མ་རྒྱུ་མཚན་བཀོད་ཡོང་གི་འདུག་བ། དམ་པའི་ཆོས་བྱེད་དགོས་པ་བྱེད་ནུས་པ་ཚེ་འདིར་བྱེད་དགོས་པ་ད་ལྟ་ཉིད་ནས་བྱེད་དགོས་རེད་གསུངས་ནས་དེ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་དུས་རྒྱུ་མཚན་རེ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 ་བགྲངས་ཡོང་གི་འདུག་བ། བྱས་ཙང་འདི་ཚོ་གྲས་དེ་གིས་ང་ཚོ་སེམས་ལ་ཕན་ཐོགས་འདུག་ད་རྨོངས་དད་བཟོ་འདྲ་ཅིག་ཡིན་པ་ཡིན་ན་རྒྱུ་མཚན་བཤད་ཡ་ཡོད་མ་རེད། ང་རང་ཚོ་ཆོས་བཞི་གི་ནང་ནས་དང་པོ་འདི་སྐོར་ཞུས་པ་ཡིན་ན། ད་དང་པོ་དེ་འདི་ཡིན་པ་རེད། དམ་པའི་ཆོས་བྱེད་དགོས་པ་ཟེར་དེ། རེད་བ། ད་ང་རང་ཚོ་ཨ་ནི་འགྲོ་བ་མིའི་ལུས་རྟེན་བཟང་པོ་འདི་འདྲས་ཅིག་ཐོབ་ཚར་བ་ཡིན་པ་ཡིན་ཙང་ཨ་ནི་མིའི་ལུས་རྟེན་འདིའི་ཐོག་ལ་དམ་པའི་ཆོས་བྱེད་དགོས་རེད། སངས་རྒྱས་ཀྱི་ཆོས་ཅིག་བྱེད་དགོས་རེད་གསུངས་རེད། ད་སངས་རྒྱས་ཀྱི་ཆོས་དེ་བྱེད་དགོས་རེད་ཟེར་དུས། ཨ་ནི་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་འོ་དེ་ལ། རང་ཉིད་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་པའི་ཕྱིར། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པ་དེ་རྒྱུ་མཚན་ལ་ཡང་བཀོད་ཡོད་རེད། རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ཙང་དམ་པའི་ཆོས་བྱེད་དགོས་རེད་ཟེར་ནས་གསུངས་རེད། རེད་བ། ད་འདི་ལ། རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པའི་རྒྱུ་མཚན་གྱིས་དམ་པའི་ཆོས་བྱེད་དགོས་རེད་ཟེར་ནས་རྒྱུ་མཚན་བཀོད་ཡོང་དུས། ཡང་ཕྱོགས་གཅིག་ནས་ཡག་པོ་འདྲ་ཅིག་འདུག་བ། དམ་པའི་ཆོས་བྱེད་དགོས་རེད། ག་རེ་བྱས་ནས་ལབ་ཡོད་ན་ཁྱོད་རང་ནང་པ་རེད་བ་ཟེར་མཁན་འདྲ་བོ་དེ་འདྲས་མ་བཤད་པ་བྱས། ཁྱོད་རང་ཕ་མ་ནང་པ་རེད་འདུག་བ་ཟེར་འདྲ་བོ་དེ་འདྲས་མ་བཤད་པ་བྱས། དེ་ནས་མི་རིགས་ཀྱི་སྐད་ཆ་ཁྱོད་བོད་མི་རེད་འདུག་བ་ཟེར་མཁན་འདྲ་བོ། ཁྱོད་ཨ་ནི་ནེ་པ་ལི་རེད་འདུག་བ་ཟེར། ཁྱོད་ཏ་མང་རེད་འདུག་བ་ཟེར། དེ་འདྲས་སྐད་ཆ་དེ་བཤད་ཀྱི་མི་འདུག་བ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད་ཟེར་རྒྱུ་མཚན་དེ་བཀོད་ཡོང་དུས་ཕྱོགས་གཅིག་ནས་ཡག་པོ་འདུག་བ། ད་ཡང་ཕྱོགས་གཅིག་ནས་རིག་པ་ཡོད་མཁན་ཅིག་ཡིན་ན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཅིག་ཡིན་ན། དམ་པའི་སངས་རྒྱས་ཀྱི་ཆོས་ག་རེ་བྱས་ནས་བྱེད་དགོས་རེད། ཡེ་ཤུ་ཆོས་བྱས་ན་ཡང་གཅིག་པ་རེད་བ། ཁ་ཆེ་ཆོས་བྱས་ན་ཡང་གཅིག་པ་རེད་བ། ཡང་འདི་འདྲས་ལབ་སྲིད་ཀྱི་རེད་བ། བྱས་ཙང་ད་འདི་པུ་རུ་དེ་ལ་བསམ་བློ་བཏང་དགོས་ཁེལ་གྱི་འདུག་བ། བྱས་ཙང་ད་འདི་འདི་ཡིན་པ་རེད། དམ་པའི་ཆོས་བྱེད་དགོས་པའི་རྒྱུ་མཚན་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པའི་ཕྱིར་ཟེར་ཡ་དེ། ད་ག་སེ་གི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད་ལབ་དགོས་པ་མ་རེད། ད་ག་སེ་གི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད་ལབ་ན་ཧ་ལམ་ཧ་ལམ། དཔེར་ན་ཆོས་ཁས་མི་ལེན་མཁན་གྱི་དཔལ་འབྱོར་གྱི་དཀའ་ངལ་དཔལ་འབྱོར་གྱི་ཐོག་ལ། དཔལ་འབྱོར་བསགས་དགོས་པའི་རྒྱུ་མཚན་བསགས་ན་ཕན་ཐོགས་ཡོད་པའི་སྐོར་ལ་ཤེས་ཚད་ཞེ་པོ་ཡོད་མཁན་ཅིག་གིས་ལམ་སང་དེ་དགག་པ་རྒྱག་ཡོང་གི་རེད། བདེ་བ་འདོད་པ་ཡིན་པ་ཡིན་ན་དམ་པའི་ཆོས་བྱེད་དགོས་མ་རེད། བདེ་བ་ཟེར་ཡ་དེ་དངུལ་ལ་བརྟེན་ནས་པེ་ཤག་ལ་བརྟེན་ནས་ཡོང་གི་འདུག་བ། འཛམ་བུ་གླིང་མི་དུང་ཕྱུར་མང་པོ་པེ་ཤག་བསགས་ཡ་རྒྱུ་མཚན་ག་རེ་རེད་ཟེར་ལབ་ཀྱི་རེད་བ་ད། བྱས་ཙང་ང་བདེ་བ་འདོད་པ་ཡིན་ན་པེ་ཤག་བསགས་ཟེར་ད། སྡུག་བསྔལ་མི་འདོད་ལ་སྡུག་བསྔལ་མི་འདོད་པ་ཡིན་ན་ཁྱོད་རང་པེ་ཤག་བསགས། ཁྱེད་རང་ལ་ཡང་ནད་ན་ཚ་ལ་སོགས་པ་དཀའ་ངལ་དེ་འདྲ་འཕྲད་ཡོང་དུས་སྨན་ཁང་འགྲོ་འོང་ཟེར། སྨན་ཁང་འགྲོ་དུས་པེ་ཤག་དགོས་མི་འདུག་བས། སྨན་ཉོ་དུས་པེ་ཤག་དགོས་མི་འདུག་བས། པེ་ཤག་ཡོད་ན་ཨེམ་ཆི་རག་གི་རེད། སྨན་ཟ་ཡ་རག་གི་རེད། པེ་ཤག་ཡོད་ན་འཕྲོད་བསྟེན་བྱེད་ཡ་ཡོང་གི་རེད། འོ་དེ་འདྲ་ཡིན་པ་ཡིན་ཙང་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་རེད་ལབ་ཀྱི་རེད་བ་ད། བྱས་ཙང་འདི་ཡིན་པ་ཡིན་དུས་ད་ལྟ་དེ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པའི་ཕྱིར་ཟེར་ཏེ་སྤྱིར་བཏང་གི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པའི་ཕྱིར་དེ་ཙམ་ལ་ཟེར་གྱི་ཡོད་མ་རེད། ད་འོ་ན་ག་འདྲ་རེད་ཟེར་ཡོང་དུས་བདེ་བ་དེ་ལ་ཆ་གཉིས། སྡུག་བསྔལ་དེ་ལ་ཆ་གཉིས་ཕྱེ། དང་པོ། བདེ་བ་ལ་ཆ་གཉིས་ག་རེ་ལབ་པ་ཡིན་ན་བདེ་བ་དེ་ལ་ལུས་ཀྱི་བདེ་བ་ཟེར་གཅིག་དང་སེམས་ཀྱི་བདེ་བ་ཟེར་གཅིག་གཉིས་བརྩིས། སྡུག་བསྔལ་དེ་ལ་ཡང་གཉིས་བརྩིས། ལུས་ཀྱི་སྡུག་བསྔལ་གཅིག་དང་སེམས་ཀྱི་སྡུག་བསྔལ་ཟེར་ནས་གཉིས་བརྩིས། རེད་སོང་བ། ད་བྱས་ཙང་ཀ་གནད་འགག་གཅིག་འདི་འདི་ཐུག་གི་ཡོད་རེད། དམ་པའི་ཆོས་སངས་རྒྱས་ཀྱི་ཆོས་བྱེད་དགོས་རེད་ཟེར་ཡ་གི་རྒྱུ་མཚན་ཐུག་ས་དེ་ག་རེ་བྱེད་དགོས་ཡོད་རེད་ལབ་ན། བདེ་བ་དེ་ལ་ལུས་ཀྱི་བདེ་བ་དང་སེམས་ཀྱི་བདེ་བ་གཉིས་ཀྱི་ནང་ནས། གཙོ་བོ་ཟེར་བ་རེད། གཙོ་བོ་སེམས་ཀྱི་བདེ་བ་ཅིག་ཨ་ནི་རང་ལ་ཡ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ཆོས་དེ་ཨ་ནི་མེད་དུ་མི་རུང་བ་གལ་ཆེན་པོ་ཆགས་ཡོད་རེད་ཟེར་ནས་གཅིག་དེ་ལ་ཐུག་གི་ཡོད་རེད། འདི་ཡང་ད་ལྟ་གསལ་རུ་གཏང་དགོས་ཡ་ཡོད་རེད། ད་སྡུག་བསྔལ་དེ་ལ་གཉིས་བརྩིས་ནས་ལུས་ཀྱི་སྡུག་བསྔལ་སེལ་ཡ་ཙམ་མ་ཡིན་པ། ནང་སེམས་ཀྱི་སྡུག་བསྔལ་སེལ་ཡ་དང་སེམས་ཀྱི་སྡུག་བསྔལ་རྩ་བ་ནས་མེད་པ་བཟོ་ཡ་འདི་འདྲའི་ཅིག་གི་ཁྱོད་རང་བསམ་བློ་ཡོད་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་ཆོས་བྱེད་དགོས་རེད། སངས་རྒྱས་ཀྱི་ཆོས་དེ་མ་ཡིན་པའི་གི་ཐབས་གཞན་གྱི། ད་ཐབས་གཞན་ནང་ལ་ཆོས་ལུགས་གཞན་དག་གི་ཆོས་ཚང་མ། དེ་མ་ཟད་པའི་ཆོས་བྱེད་དགོས་མ་རེད། པེ་ཤག་ཡོད་ན་འགྲིག་གི་རེད། ལོངས་སྤྱོད་ཡོད་ན་འགྲིག་གི་རེད། གཏམ་སྙན་གྲགས་ཡོད་ན་འགྲིག་གི་རེད། ཐོབ་གོ་ས་ཡོད་ན་འགྲིག་གི་རེད་ཟེར་ཡ་གི་རྒྱུ་མཚན་ཚང་མ་བཀག་ཚར་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། གཅིག་གི་རྒྱུ་མཚན་འདི་གཅིག་བཀོད་པའི་ཐོག་ནས་དམ་པའི་ཆོས་བྱེད་དགོས་རེད་ཟེར་གཅིག་འདི་གསུང་དགོས་པ་རེད། ཨ་ལས་སྔོན་ལ་ངས་དེ་གཅིག་བཞག་ད་གཞན་ཡང་། ད་གིན་ང་ཚོ་ལུས་ཀྱི་བདེ་བ་ལ་གཉིས་བརྩིས་རེད། བྱས་ཙང་ལུས་ཀྱི་བདེ་བ་ལ་གཉིས་བརྩིས་ཡོང་དུས་ལུས་ཀྱི་བདེ་བ་རིགས་གཅིག་དེ། ལུས་ཀྱི་བདེ་བ་དེ་ག་ས། ལུས་ཀྱི་བདེ་བ་དང་སེམས་ཀྱི་བདེ་བ་གཉིས། ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་གཉིས་བྱས། ད་ལུས་ཀྱི་བདེ་བ་ཟེར་ཡ་དེ་ལ་ཡང་གཉིས་ཡོད་རེད་ཡང་། ལུས་ཀྱི་གནས་སྐབས་ཀྱི་བདེ་བ་དང་ལུས་དང་འབྲེལ་བའི་ཐོག་ནས་ཕུགས་རྒྱང་རིང་པོའི་བདེ་བ་ཟེར་ཅིག་གཉིས་ཡོད་རེད། སེམས་ཀྱི་བདེ་བ་དེ་ལ་ཡང་གནས་སྐབས་དང་མཐར་ཐུག་གཉིས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བསམ་བློ་ཡང་བསྐྱར་ཅིག་ག་རེ་བཏང་དགོས་རེད་ལབ་ན། ལུས་ཀྱི་གནས་སྐབས་ཀྱི་བདེ་བ་དེ་ཟ་ཡ་བཏུང་ཡ་གོན་ཡ་གཏམ་སྙན་གྲགས་ཚང་མ་དཔལ་འབྱོར་ལོངས་སྤྱོད་ལ་བརྟེན་ནས་སྒྲུབ་ཐུབ་རེད། ལུས་དང་འབྲེལ་བའི་ཕུགས་རྒྱང་རིང་པོའི་བདེ་སྐྱིད་ཅིག་ཐོབ་འདོད་ཡོད་པ་ཡིན་ན། འོ་ད་དཔལ་འབྱོར་ལོངས་སྤྱོད་གཏམ་སྙན་གྲགས་དེ་ཚོའི་གིས་ཨ་ནི་སྒྲུབ་ཐུབ་ཡ་ཡོད་མ་རེད་ལ། ཡེ་ཤུའི་ཆོས་ཀྱིས་མཚོན་པའི་ཆོས་ལུགས་གཞན་གྱིས་སྒྲུབ་ཐུབ་ཡ་ཡོད་མ་རེད། དེ་ནང་བཞིན་སེམས་ཀྱི་བདེ་བ་ལ་ཡང་གནས་སྐབས་མཐར་ཐུག་གཉིས་བརྩིས་པས། ཨ་ནི་མཐར་ཐུག་གི་བདེ་བ་དེ་ཨ་ནི་ཅིག་གིས་སངས་རྒྱས་ཀྱི་ཆོས་ལུགས་ལ་མ་བརྟེན་པའི་ཐབས་ལམ་གཞན་གྱི་ཐོག་ནས་སྒྲུབ་ཐུབ་ཡ་ཡོད་མ་རེད། རྒྱུ་མཚན་འདི་ལ་བརྟེན་ནས་ཀྱང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་ཙང་སངས་རྒྱས་ཀྱི་ཆོས་བྱེད་དགོས་རེད། འདི་གཅིག་གསུང་གི་ཡོད་རེད། ད་དྲི་བ་ཆེན་པོ་ཞེ་པོ་སླེབས་སོང་ཨ། སངས་རྒྱས་ཀྱི་ཆོས་བྱེད་དགོས་ཏེ། རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པའི་ཕྱིར་ཟེར་རྒྱུ་མཚན་དེ་བཀོད་དུས་དེ་ལ་ཞིབ་འཇུག་གང་འཚམ་བྱེད་ཡོང་དུས་གཉིས་ཆགས་སོང་ཨ། ལུས་ཀྱི་བདེ་བ་ལས་སེམས་ཀྱི་བདེ་བ་གལ་ཆེན་ཡིན་ཙང་སངས་རྒྱས་ཆོས་བྱེད་དགོས་རེད་ཟེར་ཡ་གཅིག་དང་། གནས་སྐབས་ཀྱི་བདེ་བ་སྒྲུབ་ཡ་ལས་ཕུགས་རྒྱང་རིང་པོའི་བདེ་བ་སྒྲུབ་ཡ་གལ་ཆེན་ཡིན་ཙང་སངས་རྒྱས་ཆོས་བྱེད་དགོས་རེད་ཟེར་རྒྱུ་མཚན་དེ་ཐུག་སོང་ཨ། ད་འདི་ལ་འདི་ག་འདྲས་རེད་ཟེར་ད་ཡང་དྲི་བ་ཡོང་གི་རེད། མཁྱེན་སོང་ཨ། རྣམ་དཔྱོད་ཅན་ཡིན་ན་འདི་ག་འདྲས་རེད། ད་འདི་ལ་གཞི་ནས་ད་ག་རེ་སླེབས་ཀྱི་ཡོད་རེད་ལབ་ན། སངས་རྒྱས་ཀྱི་ཆོས་དེ་མར་གསུང་ཡག་གི་ཆོས་ཡོད་དོ་མེད་དོ་དེ་ཐོན་ཡོང་གི་ཡོད་རེད། དེ་ཡིན་ཙང་ད་དངོས་གནས་གནས་སྐབས་ཀྱི་སྡུག་བསྔལ་སེལ་ཡག་དང་ཨ་ནི་གནས་སྐབས་ཀྱི་བདེ་བ་སྒྲུབ་ཡག་ཙམ་མ་ཡིན་པ། སྡུག་བསྔལ་གྱི་རྩ་བ་ནས་མེད་པ་བཟོ་ཡག་ཅིག་དང་ཕུགས་རྒྱང་རིང་པོའི་བདེ་སྐྱིད་ཅིག་ཨ་ནི་སྒྲུབ་ཡག་ཅིག་ཡིན་ན། ད་འགྲོ་ས་དེ་དེ་འདྲས་ཀྱི་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་སྒྲུབ་པའི་ཐབས་ལམ་དེ་ལ་འགྲོ་ས་ག་རེ་ཡོད་རེད་ལབ་ན་གཉིས་མ་གཏོགས་ཡོད་མ་རེད། གཉིས་དེ་ག་རེ་རེད་ལབ་ན། བྱང་ཆུབ་ཀྱི་སེམས་དེ་དང་སྟོང་པ་ཉིད་རྟོགས་པའི་བདག་མེད་པ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་དེ་གཉིས་ལ་ཐུག་གི་ཡོད་རེད། རྒྱུ་མཚན་ག་རེ་རེད་ལབ་ན། སྡུག་བསྔལ་གྱི་རྩ་བ་དེ་གནས་སྐབས་ཀྱི་སྡུག་བསྔལ་མེད་པ་བཟོ་ཡ་མ་ཡིན་པ། སྡུག་བསྔལ་དེ་ཕུགས་རྒྱང་རིང་པོའི་ཐོག་ནས་མེད་པ་བཟོ་གི་ཡིན་ལབ་ན་སྡུག་བསྔལ་དེ་གི་རྩ་བ་རྩད་བཅད་ནས་མེད་པ་བཟོ་དགོས་རེད། དེ་མ་བཟོས་བར་དུ། གཅིག་སྡུག་བསྔལ་གཅིག་བཀག་གི་བཀག་གི་ཡང་བསྐྱར་སྡུག་བསྔལ་ཡོང་གི་རེད། གཅིག་སྡུག་བསྔལ་བཀག་གི་ཡང་བསྐྱར་སྡུག་བསྔལ་ཡོང་གི་རེད། སྡུག་བསྔལ་གྱི་རྩ་བ་ནས་མར་བཀག་ཡ་གཅིག་གི་སྐད་ཆ་སྒང་ལ་ག་ས་བཀག་ཐུབ་ཡ་གཅིག་བྱུང་ན་ཨ་ནི་དངོས་གནས་ད་སྡུག་བསྔལ་རྒྱུན་ནས་མེད་པ་ཟེར་མཁན་དེ་ཆགས་ཡོད་རེད་བ། བྱས་ཙང་འདི་ཟེར་ཡོང་དུས་ད་དགོངས་པ་ཡག་པོ་ཅིག་བཞེས་དང་ད། སྔོན་ལ་ཡ། སྡུག་བསྔལ་གྱི་ཡོང་ཡས་ཀྱི་རྒྱུ་ཡི་རྒྱུ། སྡུག་བསྔལ་ཡོང་ཡས་ཀྱི་གཞི་རྩ་འདྲ་བོ་དེ་ག་བ་ག་བ་ཐུག་གི་འདུག་ཟེར་མར་བལྟས་ན་གཉིས་རེད་འདུག་བ། བདག་འཛིན་ཟེར་མཁན་གཅིག་དེ་དང་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་དེ་གཉིས་རེད་ད། དཔེ་ཆ་ནང་ལ་ད་ག་རང་གསུངས་བསྡད་ཡོད་རེད་ད། རེད་བ། ལུང་འདྲེན་ར་བྱས་པ་ཡིན་ན་ལུང་དཔེ་མང་པོ་ཡོད་རེད། ད་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་དྲི་མ་མེད་པའི་རིགས་པའི་ཐོག་ནས་ཨ་ནི་གསུངས་བསྡད་ཡ་གཅིག་དེ་ཨ་ནི་ག་འདྲས་བྱས་ནས་ཨ་ནི་གསུང་གི་ཡོད་རེད་བྱས་ནས་ལབ་པ་ཡིན་ན། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཀྱང་ནི་སྐྱེ་བ་ཡིན་གསུངས་རེད། ང་རང་ཚོའི་མིག་མཐོང་ཡ་ཡོད་པའི་ཆོས་དེ་ཚོ་ག་འདྲས་ཅིག་མཐོང་ན་ཡང་ཚང་མ་རང་དབང་གི་ཡོད་རེད། རང་བཞིན་གྱི་ཡོད་རེད་བསམ་པའི་བསམ་བློ་དེ་སླེབས་ཚར་བའི་གཞུག་གུ་ལ་ཆོས་ཀྱི་བདག་འཛིན་ཟེར་མཁན་དེ་སྐྱེས་པ་རེད་ད། ཆོས་ཀྱི་བདག་འཛིན་ཟེར་མཁན་དེ་སྐྱེས་ཚར་དུས། ག་འདྲས་ཅིག་ལ་བལྟས་ན་ཡང་རང་ངོས་ནས་ཡོད་རེད་བསམ་པ་ཞིག་སླེབས་དུས། སོ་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 ལ་ཡང་བལྟས་ཡོང་དུས་ང་ཡང་རང་བཞིན་གྱི་ཡོད། རང་དབང་གི་ཡོད་བསམ་པ་སླེབས་ཀྱི་ཡོད་ཙང་གང་ཟག་གི་བདག་འཛིན་སྐྱེ་འོང་རེད། དེ་འདྲ་ཡིན་ཙང་ཆོས་ཀྱི་བདག་འཛིན་ལ་བརྟེན་ནས་གང་ཟག་གི་བདག་འཛིན་དེ་སྐྱེ། ད་ང་རང་ངོས་ནས་ཡོད་རེད་བསམ་པའི་བསམ་བློ་དེ་སླེབས་ཚར་བའི་གཞུག་གུ་དེ་ལ། དེ་འདྲའི་གི་བསམ་བློ་ཤུགས་ཆེན་པོ་སླེབས་ཡོང་དུས་དེ་འདྲའི་ང་དེ་ལ་ཡ། ཏོག་ཙམ་ཅིག་མི་གཅིག་གི་ངོས་ནས་ཅིག་གི་ཕན་ཐོགས་ར་བྱས་སོང་ན། ཨོ། ཁོས་ང་ལ་ཕན་ཐོགས་སོང་ཟེར་ལམ་སང་ཆགས་པ་སྐྱེ་འོང་རེད། ད་ང་ཟེར་གྱི་བསམ་བློ་དེ་རང་ངོས་ནས་ཡོད་པའི་ཐོག་ནས་བསམ་བློ་ཤུགས་ཆེན་པོ་སླེབས་ཡོང་དུས། སོ་སོས་ང་ཟེར་མཁན་དེ་ལ་ཏོག་ཙམ་ཅིག་གནོད་པ་སྐྱེལ་སོང་ན་ཁོ་གནོད་པ་སྐྱེལ་མཁན་ཁོ་དགྲ་ལབ་ནས་ཞེ་སྡང་སྐྱེ་ཚར་རེད། དེ་འདྲ་ཡིན་ཙང་བདག་འཛིན་གྱི་རྩ་བ་བྱས་ནས་ཆགས་སྡང་སྐྱེ་ཡོང་གི་རེད། ཆགས་སྡང་དེ་སྐྱེ་ཚར་དུས་སེམས་འཁྲུག་ཚར་རེད། སེམས་དེ་འཁྲུག་ཚར་དུས་སེམས་མ་སྐྱིད་པ་ཆགས་ཚར་རེད། སེམས་ཀྱི་སྡུག་བསྔལ་སླེབས་ཚར་རེད། དེ་འདྲའི་གི་སེམས་ཀྱི་སྡུག་བསྔལ་དེ་སླེབས་ཚར་བའི་གཞུག་གུ་དེ་ལ་སེམས་ཆགས་སྡང་གི་ཤུགས་ཆེན་པོ་སླེབས་ཚར་ཚར་དུས་ལུས་དེ་དང་གཟུགས་པོ་དེ་དང་ངག་དེ་ཡང་ལས་ཀ་ཅིག་བྱེད་དགོས་འཁེལ་གྱི་ཡོད་རེད། དེ་ལས་ཀ་བྱེད་ཡོང་དུས་ཁོ་ཆགས་སྡང་གི་དབང་གིས་བྱེད་ཀྱི་ཡོད་ཙང་སྡུག་ག་ཅིག་མ་གཏོགས་བྱས་མེད་ཙང་སྡིག་པ་བསགས་ཚར་རེད། སྡིག་པ་ཅིག་བསགས་ཚར་བའི་གཞུག་གུ་དེ་ལ་རང་མ་སྐྱིད་པ་གཞན་མ་སྐྱིད་པ་ཚེ་འདིའི་འཕྲོ་བརླག་ཚེ་ཕྱི་མ་ལ་སྡུག་བསྔལ་འདྲེན་ཡ་ཚང་མ་ཡོང་གི་ཡོད་ཙང་སྡུག་བསྔལ་ཐམས་ཅད་བདག་འཛིན་ལ་བརྟེན་ནས་བྱུང་ཟེར་གཅིག་འདི་གསུང་གི་ཡོད་རེད་བ། དྲན་པ་མ་བརྗེད་ན་ཨ་ལས་འདི་བཞག་སྡུག་བསྔལ་གྱི་རྩ་བ་བདག་འཛིན་རེད་ཟེར་གཅིག་འགྲེལ་བཤད་ཅིག་སླེབས་སོང་ཨ། འདི་བྱས། ད་གཉིས་པ་དེ། སྡུག་བསྔལ་གྱི་རྒྱུ་བྱེད་མཁན་གཙོ་བོ་གཅིག་ཡང་ག་རེ་ཆགས་ཀྱི་ཡོད་རེད་ལབ་ན། རང་གཅེས་འཛིན་ཟེར་མཁན་དེ་ཆགས་ཀྱི་ཡོད་རེད། རང་གཅེས་འཛིན། བྱས་ཙང་ཀ་རང་གཅེས་འཛིན་ཟེར་མཁན་དེ་སྤྱོད་འཇུག་ནང་ལོགས་ལ་ཡ་ཁོ་རང་གི་སྐྱོན་དང་ཉེས་དམིགས་འགྲེལ་བཤད་རྒྱག་དུས། ཨ་ནི་ག་རེ་གསུངས་ཡོད་རེད་བྱས་ནས་ལབ་པ་ཡིན་ན། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་རྒྱུ་བདག་བདེ་འདོད་ལས་བྱུང་། འཇིག་རྟེན་ན་ཡོད་པའི་སྡུག་བསྔལ་ཐམས་ཅད་ཨ་ནི་བདག་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་ཡོང་གི་ཡོད་རེད་བྱས་ནས་གསུངས་རེད། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་འབྱུང་བ། འཇིག་རྟེན་གྱི་སྡུག་བསྔལ་ཚང་མ་རང་གཅེས་འཛིན་ལ་བརྟེན་ནས་འབྱུང་གི་ཡོད་པའི་གི་དཔེ་མཚོན་ག་རེ་རེད་ཟེར་ནས་གསུངས་ཡོང་དུས་ཙམ་པ། ཨ་ནི་འོག་དེ་ལ་ཡ་ཨ་ནི་ག་རེ་གསུངས་ཡོད་རེད་ལབ་ན། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱིས་ནི་ཁྱད་པར་ལྟོས་ཟེར་ནས། གང་ལྟར་བྱིས་པ་སོ་སོ་སྐྱེ་བོ་འདི་ཚོ་གྲས་དེས། ཨ་ནི་ད་ལྟ་གནས་སྟངས་ག་འདྲ་ཅིག་ལ་ལྷག་འདུག་བྱིས་པ་སོ་སོ་སྐྱེ་བོ་འཁོར་བ་ལ་སྐྱེ་བ་བླངས་ནས་སྡུག་བསྔལ་མང་པོ་ཅིག་མྱངས་དང་མྱོང་བཞིན་པ་ཅིག་འདུག་བ། བྱིས་པ་སོ་སོ་སྐྱེ་བོ་ཟེར་ན་གཞན་དག་གང་ཡོད་མ་རེད། ང་རང་ཚོ་རེད། ང་ཚོ་འཁོར་བ་ལ་སྐྱེས་ནས་དེ་ནས་ཅིག་གི་ལུས་དེ་དང་འབྲེལ་བའི་ཐོག་ནས་སྡུག་བསྔལ་ག་ཚོད་འདུག་བ། རེད་བ། ཚ་གྲང་གི་སྡུག་བསྔལ་ནི་དེའི་སྒང་ནས་ཡོང་གི་འདུག་ན་ཚ་འདྲ་མི་འདྲ་བཀྲ་མ་ཤིས་པ་ཚང་མ་དེ་ནས་ཡོང་གི་འདུག་དེ་ནས་བའི་སྐོར་བཀྲེས་ལྟོགས་ཀྱི་སྡུག་བསྔལ་ཚང་མ་དེ་ནས་ཡོང་གི་འདུག་དེ་ནས་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་ཀོ་རོ་ན་སོགས་འདྲ་བོ་ཅིག་གི་ན་ཚ་དེ་འདྲ་ཅིག་གི་ཡིན་པ་ཡིན་ནའི་དཔེ་འགོས་ཆོག་ཆོག་དེ་ལ་བརྟེན་ནས་དཔེ་ན་ཆོག་ཆོག་འགའ་ཤས་དཔེ་ཤི་ཆོག་ཆོག་ད་དཔེ་ད་ཅིག་དཀའ་ངལ་མང་པོ་ཅིག་ང་ཚོ་མྱོང་བསྡད་ཀྱི་འདུག་བ། བྱས་ཙང་ད་ང་ཚོ་དེ་འདྲའི་གི་སྡུག་བསྔལ་མང་པོ་ཅིག་མྱོང་བསྡད་ཡ་དེ་ག་ནས་ཡོང་གི་འདུག་ཟེར་ནས་བསམ་བློ་ཡག་པོ་ཅིག་བཏང་ན། སེམས་ཀྱི་ནང་ལ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཧ་ཅང་གི་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས་ཡོང་གི་ཡོད་རེད་གསུངས་རེད། ལྷག་པར་དུ་སྤྱོད་འཇུག་ནང་ལ་ཚིག་ཅིག་ཡོད་རེད། ཡིད་ཁྱོད་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོས་དེ་ལྟ་བུའི། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་བསྒྲུབས། སེམས་ཀྱི་ནང་ལ་ག་དུས་ཡིན་ན་ཡང་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཤུགས་ཆེན་པོ་ཅིག་སྐྱེས། རང་གཅེས་འཛིན་དེ་གི་དབང་གིས་ང་རང་གི་དོན་དག་སྒྲུབ་དགོས་ཡོད། མི་གཞན་དག་ག་རེ་བྱས་ན་བྱས། དངོས་གནས་བྱས་ན་རང་མི་གཅིག་མ་གཏོགས་ཡོད་མ་རེད། རང་གི་བདེ་བ་མི་གཅིག་གི་བདེ་བ་རེད། རང་གི་སྡུག་བསྔལ་མི་གཅིག་གི་སྡུག་བསྔལ་རེད། ཡིན། དེ་དང་སེམས་ཅན་གཞན་གཉིས་བསྡུར་བ་ཡིན་ན་སེམས་ཅན་གཞན་དེ་རྒྱ་མཚོ་ནང་བཞིན་གྲངས་མེད་པ་རེད། སེམས་ཅན་གཞན་གྱི་བདེ་སྡུག་གྲངས་མེད་པ་རེད། ཡིན་ན་ཡང་ང་ཚོའི་བསམ་བློ་ནང་ལ་ང་ང་ཟེར་ནས་རང་གཅེས་འཛིན་གཅིག་དང་རང་གི་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་རང་དོན་རྐྱང་རྐྱང་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཡིད་ཁྱོད་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། བསྐལ་པ་མང་པོ་ཕྱིན་ཚར་རེད། ཡིན་ན་ཡང་དངོས་གནས་བྱས་ན་རང་གི་དོན་བསྒྲུབས་ནས་རང་གི་བདེ་བ་བསྒྲུབས། སྡུག་བསྔལ་སེལ། ད་ང་དཔེ་བདེ་བ་ཞེ་པོ་ཅིག་ཡོད། སྡུག་བསྔལ་ཁྱོན་ནས་མེད་ཟེར་མཁན་གྱི་གནས་སྟངས་ལ་སླེབས་དགོས་རེད་བ། དེ་རྐྱང་རྐྱང་བྱས་ནས་བསྡད་རེད་བ། རང་དོན་རྐྱང་རྐྱང་བསྒྲུབས་ནས་བསྒྲུབས་རེད། ད་རང་དོན་གྲུབ་སོང་ཟེར་མཁན་ཅིག་དགོས་རེད་བ། དེ་ཡོད་མ་རེད། ད་དུང་སྡུག་བསྔལ་རྐྱང་རྐྱང་མྱོང་བསྡད་ཡོད་རེད་གསུངས་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། རང་གཅེས་འཛིན་ལ་བརྟེན་ནས་སྡུག་བསྔལ་མང་པོ་ཅིག་ང་ཚོ་ཡོང་གི་ཡོད་ཙང་རང་གཅེས་འཛིན་དེ་སྡུག་བསྔལ་གྱི་རྒྱུ་ཡི་གཙོ་བོ་གཅིག་བཞག་གི་ཡོད་རེད་ཡ། ད་ངས་དེ་རྣམ་པ་ཚོ་ལ་གཉིས་ཞུ་གི་ཡོད་ད། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ཟེར་དུས་ག་རེ་རེད་ཟེར་དུས་ད་གིན་བདག་འཛིན་ལ་ཐུག་སོང་ཨ། བདག་འཛིན་ཟེར་གཅིག་བྱས། བདག་འཛིན་དེ་མ་སྤངས་ན་སྡུག་བསྔལ་རྩ་བ་ནས་སྤང་ཐུབ་ཡ་མི་འདུག་སྡུག་བསྔལ་ཡང་བསྐྱར་སླེབས་བསྡད་ཀྱི་རེད་ཞུ་ཡིན་པ། ད་སྡུག་བསྔལ་མེད་པ་བཟོ་བ་ལ་སྡུག་བསྔལ་གྱི་རྒྱུ་ཡི་རྩ་བ་བདག་འཛིན་མེད་པ་བཟོ་དགོས་ཀྱི་འདུག་བ། དེ་གཅིག་བྱས། ད་ད་གིན་ཞུ་སྒོ་དེ་ལ་ཡང་སྡུག་བསྔལ་དེ་ཚོ་གི་རྒྱུ་ཡི་གཙོ་བོ་གཅིག་རང་གཅེས་འཛིན་དེ་རེད་ཤག་ཟེར་ནས་ཡང་འགྲེལ་བཤད་ཅིག་ཞུས་ཡིན་པ། ད་སྡུག་བསྔལ་གྱི་རྒྱུ་དེ་ལ་རྩ་བ་གཅིག་བདག་འཛིན་བྱས། རྒྱུ་ཡི་གཙོ་བོ་གཅིག་རང་གཅེས་འཛིན་ཡིན་ན། ད་ཁོ་གཉིས་མེད་པ་བཟོ་མ་ཐུབ་ན་སྡུག་བསྔལ་འདི་གས་འདི་སླེབས་བསྡད་ཅིག་རེད་འདུག་བ། ད་འདི་སླེབས་བསྡད་ཀྱི་ཡོད་ཙང་ད་སྡུག་བསྔལ་གྱི་རྩ་བ་ཆེ་གི་བདག་འཛིན་དེ་ག་འདྲས་མེད་པ་བཟོ་གི་ཡིན་པ་ད་དྲི་བ་འདི་རེད། སྡུག་བསྔལ་གྱི་རྒྱུ་གཙོ་བོ་ཆེ་གི་རང་གཅེས་འཛིན་འདི་ག་འདྲས་མེད་པ་བཟོ་གི་ཡིན་པ་ཟེར་ནས་དེ་རེད་ད། དྲི་བ་དེ་ལ་ཐུག་གི་ཡོད་རེད། ད་འདི་ཡིན་ཙང་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ལབ་ན། སྡུག་བསྔལ་གྱི་རྩ་བ་བདག་འཛིན་དེ་ཡིན་པ་དེ་གསལ་པོ་ཆགས་ཚར་ཡོད་ན། བདག་འཛིན་ཟེར་མཁན་དེ་སེམས་ཀྱི་ནང་ལ་ཆོས་རྣམས་རང་ངོས་ནས་རང་དབང་གིས་གྲུབ་པར་འཛིན་པའི་འཛིན་པ་དེ་རེད་བ། བསམ་བློའི་ནང་ལ་ཆོས་རྣམས་རང་དབང་གིས་ཡོད་བསམ་པའི་བསམ་བློ་དེ་རེད་བ། ད་ཆོས་རྣམས་རང་དབང་གིས་ཡོད་བསམ་པའི་བསམ་བློ་དེ། མེད་པར་གྱུར་ཅིག་དཀོན་མཆོག་མཁྱེན་ཟེར་གསོལ་བ་བཏབ་ནས་ཡོང་གི་མ་རེད་གསུངས་ད། ད་ཆོས་རྣམས་རང་དབང་གིས་ཡོད་བསམ་པའི་བསམ་བློ་དེ་མེད་པ་བཟོས་ན་ག་རེ་བྱེད་དགོས་རེད། ཁོ་རང་དང་ཏག་ཏག་ཁ་གཏད་བཅག་མཁན། ཆོས་རྣམས་རང་དབང་གིས་ཡོད་བསམ་པའི་བསམ་བློ་དེ་དང་ཏག་ཏག་འགལ་ཟླ་ཡིན་མཁན་དེ་ཆོས་རྣམས་རང་དབང་གིས་མེད་བསམ་པའི་བསམ་བློ་དེ་དགོས་རེད་བ། ཁང་པ་དེ་ནང་ལ་སྡོང་འདྲེ་འདུག་འདུག་འདུག་ལབ་ནས་ཞེད་སྣང་སྐྱེ་བའི་སྐབས་ལ། ཞེད་སྣང་དེ་ག་ནས་བྱུང་སོང་། སྡོང་འདྲེ་ཡོད་རེད་བསམ་པའི་བསམ་བློ་དེ་གིས་བྱུང་སོང་ལབ་ན། འོ་ན་སྡོང་འདྲེ་ཡོད་རེད་བསམ་པའི་བསམ་བློ་དེ་ག་འདྲས་མེད་པ་བཟོ་དགོས་རེད་ལབ་ན། ཁོའི་ཁ་གཏད་སྡོང་འདྲེ་ཡོད་མ་རེད་ཟེར་བསམ་བློ་དེ་བཏང་དགོས་མ་རེད་པས། སྡོང་འདྲེ་ཡོད་མ་རེད་བསམ་པའི་བསམ་བློ་ཡོད་ན་སྡོང་འདྲེ་གི་ཞེད་སྣང་དེ་ཡོང་ངེས་སྐོར་ཡོད་མ་རེད་པ། དེ་ནང་བཞིན་བྱས་ནས་ཆོས་རྣམས་རང་དབང་གིས་ཡོད་རེད་བསམ་པའི་བསམ་བློ་དེ་མེད་པ་བཟོ་བ་ལ་ཆོས་རྣམས་རང་དབང་གིས་མེད་རེད་བསམ་པའི་བསམ་བློ་དེ་བཏང་དགོས་རེད་གསུངས་རེད། བྱས་ཙང་ཆོས་རྣམས་རང་དབང་གིས་མེད་མེད་ཟེར་ཡ་དེ་སྟོང་པ་ཉིད་རེད། བདག་མེད་རེད། དེ་འདྲ་ཡིན་ཙང་བདག་མེད་པའི་བསམ་པ་དེ་དགོས་རེད་ལབ་རེད། ད་བསམ་བློ་དེ་ཤེས་རབ་དང་འབྲེལ་ཡོད་ཙང་བདག་མེད་རྟོགས་པའི་ཤེས་རབ་དགོས་རེད་ལབ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དགོས་རེད་ལབ་རེད་ད། སྟོང་ཉིད་རྟོགས་པའི་ཤེས་རབ་དེ་མེད་ན། ཨོ། བདག་འཛིན་ལ་ནམ་ཡང་ཁ་གཏད་བཅག་ཐུབ་ཀྱི་མ་རེད་ལབ་རེད། བདག་འཛིན་དེ་ཁ་གཏད་བཅག་མ་ཐུབ་ན་མེད་པ་བཟོ་ཐུབ་ཀྱི་མ་རེད། བདག་འཛིན་མེད་པ་བཟོ་མ་ཐུབ་ན་བདག་འཛིན་སྐྱེས་བསྡད་ཀྱི་རེད། བདག་འཛིན་སྐྱེས་ན་ཆགས་སྡང་སྐྱེ་གི་རེད། ཆགས་སྡང་སྐྱེས་ན་སྡུག་བསྔལ་ཡོང་བསྡད་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་སྡུག་བསྔལ་གྱི་རྩ་བ་བདག་འཛིན་མེད་པ་བཟོ་བ་ལ་བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་ངེས་པར་དུ་དགོས་རེད་ཟེར་ནས་གསུངས་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་དགོས་ཀྱི་ཡོད་ན་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་བཙལ་ག། ཡེ་ཤུ་དང་ཧིན་དུ་ཆོས་ནང་ནས་འཚོལ་ག། པེ་ཤག་ཅིག་ཁྱེར་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཉོ་ཡ་འདུག་ཨེ། མཐོ་གོ་ས་ཁྱེར་ནས་ང་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཡོད། ང་མཐོ་གོ་ས་འདི་ཡོད་ལབ་ཡ་འདུག་ཨེ། མིང་གཏམ་སྙན་གྲགས་བཟོས་ནས་ད་ཡིན་ན་ང་བས་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་སྐྱེས་སོང་སྐྱེ་ཐུབ་ཀྱི་རེད། ད་ང་མིང་ཡོད་རེད་ཟེར་ཡ་འདུག་ཨེ། མི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་སྡུག་བསྔལ་མེད་པ་བཟོ་གི་ཡིན་པ་ཡིན་ན་སངས་རྒྱས་ཀྱི་ཆོས་དགོས་རེད་ཟེར་ཡ་གི་རྒྱུ་མཚན་རྩ་བ་དེ་སྡུག་བསྔལ་གྱི་རྩ་བ་དེ་བདག་འཛིན་མེད་པ་བཟོ་དགོས་རེད། བདག་འཛིན་མེད་པ་བཟོ་བ་ལ་བདག་མེད་པ་སྟོང་ཉིད་རྟོགས་པའི་ཤེས་རབ་དགོས་རེད། འདི་སངས་རྒྱས་ཀྱི་ཆོས་རེད། ད་རྡོག་རྡོག་དེ་རེད་ད། ཅིག་ར་འཕྲོད་རེ་བལྟས་བྱུང་གི་འདུག་བས། བསམ་བློ་བཏང་ས་འདྲ་པོ་དེ། འོ་དེ་རེད་ད། གཞན་དངོས་གནས་དྲང་གནས་ཁག་པོ་ཞེ་པོ་རེད་ད། བདེ་བ་འདོད་པ་ལ་སྡུག་བསྔལ་མི་འདོད་པ་ཡིན་ན་ཆོས་བྱེད་དགོས་རེད་ལབ་ཡ་དེ་འགྲེལ་བཤད་ཡག་པོ་ཞིག་མ་རྒྱག་ཡིན་ན་ག་བ་ག་བ་དགོས་མ་རེད། ད་པེ་ཤག་བཟོས་ན་འགྲིག་གི་རེད་ཟེར་སྒང་ལ་ཏན་ཏན་འགྲོ་གི་རེད་ད། གཅིག་འདུག་བ། དེ་གཅིག་བསམ་བློ་བཏང་ས་འདུག་བ། ངས་ད་ག་ཞུ་གི་མི་འདུག་བ། དེ་གཅིག་ད། གཅིག་དེ་ག་རེ་རེད། ཨ་ནི་སྡུག་བསྔལ་གྱི་རྒྱུ་བྱེད་མཁན་གཙོ་བོ་གཅིག་དེ་རང་གཅེས་འཛིན་རེད་བ། རང་གཅེས་འཛིན། ད་རང་གཅེས་འཛིན་ཟེར་མཁན་དེ་རང་ཉིད་གཞན་ལས་གཅེས་པ། རང་ཉིད་གཞན་ལས་གལ་ཆེ་བ་བརྩིས་པའི་ཨ་ནི་བསམ་བློ་དེ་རེད་བ། ད་དེ་མེད་པ་བཟོ་ཡ་ལ་ག་རེ་དགོས་རེད། རང་ཉིད་རང་གཞན་ལས་གལ་ཆེ་བ་རེད་བསམ་པའི་བསམ་བློ་དེ་གི་ལོག་ཕྱོགས། རང་ལས་གཞན་གལ་ཆེ་བ་རེད་བསམ་པའི་བསམ་བློ་བཏང་ཐུབ་ན། གཞན་ལས་རང་གལ་ཆེ་བ་རེད་བསམ་པའི་གཅེས་འཛིན་དེ་མེད་པ་ཆགས་ཀྱི་འདུག་བ། དེ་ཡིན་ཙང་མདོར་བསྡུས་ན་རང་གཅེས་འཛིན་དེ་མེད་པ་བཟོ་ཡ་ལ་ཁོའི་ཁ་གཏད་གཞན་གཅེས་འཛིན་དགོས་ཀྱི་འདུག་བ། ད་གཞན་གཅེས་འཛིན་ཟེར་མཁན་དེ་མཐར་ཐུག་ཡོང་དུས་བྱང་ཆུབ་ཀྱི་སེམས་དེ་རེད་བ། བྱས་ཙང་ཀ་བྱང་ཆུབ་ཀྱི་སེམས་དེ་སངས་རྒྱས་ཀྱི་ཆོས་རེད་བ། བྱས་ཙང་སངས་རྒྱས་ཀྱི་ཆོས་བྱང་ཆུབ་ཀྱི་སེམས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་རང་གཅེས་འཛིན་དེ་མེད་པ་བཟོས། རང་གཅེས་འཛིན་ལ་བརྟེན་ནས་ཡོང་ཡག་གི་སྡུག་བསྔལ་འདི་གྱད་དེ་མེད་པ་ཆགས་ཀྱི་ཡོད་རེད། ད་དམ་པའི་ཆོས་འཆད་དགོས་པ་ཟེར་ཡ་དེ་ཚར་ད། ད་གཉིས་པ་དམ་པའི་ཆོས་འཆད་ནུས་པ་ཟེར་ཡ་དེ་ཞུ་གི་ཡིན། ད་འདི་ག་འདྲ་རེད་ཟེར་བ་ཡིན་ན། སྐབས་རེ་སྐབས་རེ་ང་རང་ཚོ་དེ་འདྲའི་ཡོང་གི་འདུག་བ། དམ་པའི་ཆོས་བྱེད་དགོས་ཀྱི་རེད་དགོས་ཀྱི་རེད་ཟེར་ནས་འགྲེལ་བཤད་བརྒྱབ་དུས། འདི་དངོས་གནས་རེད་ཟེར་ནས་བསམ་བློ་ནང་ལ་འཁོར་ཐུབ་པ་ཅིག་དབང་དུ་བཏང་། ཏན་ཏན་དམ་པའི་ཆོས་བྱེད་དགོས་ཀྱི་རེད། ད་ཡིན་ན་ཡང་དམ་པའི་ཆོས་བྱེད་ད་བྱེད་དགོས་ཀྱི་རེད་དེ། ངས་དམ་པའི་ཆོས་བྱེད་ཐུབ་ཀྱི་མི་འདུག་བྱེད་ཐུབ་ཡ་མི་འདུག་བྱེད་ནུས་ཀྱི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་ཡོང་ས་མ་རེད་ཟེར་ནས་གཡུག་བཞག་ཡ་དེ་འདྲས་ཡོང་གི་ཡོད་རེད། འོ་ད་དེ་ལ་ཨ་ནི་དམ་པའི་ཆོས་བྱེད་དགོས་པ་མ་ཟད་ང་རང་ཚོས་ཀྱིས་བྱེད་ཀྱི་ཡིན་ན་བྱེད་ཐུབ་ཀྱི་རེད་ཟེར་ནས་ད་རྒྱུ་མཚན་བཀོད་ཡོང་གི་ཡོད་རེད། དམ་པའི་ཆོས་བྱེད་ནུས་པ་ཟེར་ཡ་དེ། དམ་པའི་ཆོས་བྱེད་ནུས་པ་ཟེར་ཡ་གི་རྒྱུ་མཚན་དེ་ག་རེ་བཀོད་ཡོད་རེད་ཟེར་ན། ལམ་རིམ་ཁོ་རང་ནང་ལ་ཨ་ནི་ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་དང་། ནང་གི་རྐྱེན་དལ་འབྱོར་དང་ལྡན་པའི་ཕྱིར་རོ་བྱས་ནས་རྒྱུ་མཚན་གཉིས་བཀོད་ཡོད་རེད། རེད་བ། ང་རང་ཚོ་གིས་དམ་པའི་ཆོས་ཨ་ནི་བྱེད་ཐུབ་ཀྱི་རེད། གང་ཡིན་ཟེར་ན། དམ་པའི་ཆོས་བྱེད་ག་འགྲོ་ཡོང་དུས་ཨ་ནི་གཅིག་གི་རྒྱུ་རྐྱེན་གཅིག་ཚང་དགོས་ཀྱི་ཡོད་རེད། རྒྱུ་རྐྱེན་ཚང་ཡ་དེ་ནང་ལ་ཕྱི་ཡི་རྒྱུ་རྐྱེན་འདྲ་པོ་དེ་ཨ་ནི་གཅིག་གི་དགེ་བའི་བཤེས་གཉེན་དེ་འདྲས་གཅིག་ང་རང་ཚོ་ལ་ཡ་དགོས་ཀྱི་ཡོད་རེད། འདི་ནི་ང་རང་ཚོས་ཀྱི་ཐབས་ཤེས་བྱས་པ་ཡིན་ན་ཨ་ནི་དམ་པའི་ཆོས་བསླབ་མཁན་དང་དམ་པའི་ཆོས་ངོ་སྤྲོད་བྱེད་མཁན། འགྲེལ་བཤད་རྒྱག་མཁན། ད་དེ་གི་བའི་ལུང་ཁྲིད་མན་ངག་དང་བཅས་པ་གནང་མཁན་དགེ་རྒན་ཡང་ཨ་ནི་རག་ཡོད་རེད། ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་དང་། ནང་གི་རྐྱེན་དལ་འབྱོར་དང་ལྡན་པའི་ཕྱིར་རོ། ཡང་ཕྱི་ལོགས་ནས་དགེ་བའི་བཤེས་གཉེན་དེ་འདྲས་ཀྱི་དགེ་རྒན་བླ་མ་དེ་འདྲས་འཕྲད་པ་མ་ཟད་པས། དེའི་སྒང་ལ་སོ་སོ་རང་ཉིད་ཡིན་ན་ཡང་ཨ་ནི་འགྲོ་བ་མི་ཡིན་པ་དང་། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ཡི་ལུས་རྟེན་ཐོབ་ཡོད་པ། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ངོས་ནས་དམ་པའི་ཆོས་བྱེད་ཀྱི་ཡིན་ན་བྱེད་ཐུབ་ཡ་ཡོད་རེད་ཟེར་ནས་འདི་གསུངས་ཡིན་པ་རེད། ད་དེ་ནས་དམ་པའི་ཆོས་བྱེད་ནུས་པའི་རྒྱུ་མཚན་དེ་ཏོག་ཙམ་ གཏིང་ཟབ་ཏུ་བཏང་པ་ཡིན་པ་ཡིན་ན། ཨ་ནི་ད་གིན་རྗེ་རིན་པོ་ཆེ་གིས་གསུངས་བསྡད་ཡག་གི་ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་དང་ནང་གི་རྐྱེན་དལ་འབྱོར་དང་ལྡན་པའི་ཕྱིར་རོ་ཟེར་ཡ་དེའི་སྒང་ལ་རྒྱུ་མཚན་གནད་འགག་ཆེ་ཅིག་ཨ་ནི་ཁ་སྐོང་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་ཡིན་པ་རེད། ད་འདི་ག་རེ་རེད་ལབ་པ་ཡིན་པ་ཡིན་ན། བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་སེམས་ལ་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཟེར་དེ་རེད། འདི་ཨ་ནི་འབུམ་ནང་ལ་ཡོད་རེད་བ། ད་འདི་གསལ་རུ་བཏང་ཡག་འདི་ཨ་ནི་ཅིག་རྗེ་བཙུན་བྱམས་པ་མགོན་པོའི་གི་ཨ་ནི་རྒྱུད་བླ་མའི་ནང་ལ་ཨ་ནི་དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་གྱིས་ལྡན་ཕྱིར་ཟེར་དེ་རེད། འདི་མར་གསལ་རུ་བཏང་ཡག་དེ་ཨ་ནི་ཅིག་གི་དཔལ་ལྡན་ཆོས་གྲགས་ཀྱིས་ཨ་ནི་ང་རང་ཚོ་རྣམ་འགྲེལ་ནང་ལ་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་དེ་རེད། ད་འདི་དངོས་གནས་དྲང་གནས་རྒྱུ་མཚན་ནག་པོ་ཞེ་པོ་ཡིན་པ་རེད། ད་འདི་ག་རེ་གསུང་གི་ཡོད་རེད་ལབ་ན། ང་རང་ཚོ་གིས་ཆོས་ཅིག་བྱེད་ཀྱི་ཡིན་ན་བྱེད་ཐུབ་ཀྱི་རེད་གསུངས་རེད། ད་ཆོས་བྱེད་ཆོས་བྱེད་ཟེར་ཡ་དེ། ཨ་ནི་རྡོག་རྡོག་ལབ་ན་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཡ་གི་སངས་རྒྱས་ཀྱི་བསྟན་པའམ་སངས་རྒྱས་ཀྱི་ཆོས་འདི་བྱེད་དགོས་རེད་བ། ད་ཆོས་བྱེད་ཟེར་ན་འདི་བྱེད་ཡ་རེད་བ་ད། ད་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ཡ་གི་གཉིས་པོ་འདི་ལུས་ངག་དང་འབྲེལ་བའི་གི་ཆོས་ཡིན་ཙང་དེ་ཙམ་ཧིན་དུ་དང་ཡེ་ཤུ་ལ་ཡོད་རེད། ནང་པའི་ཐུན་མོང་མ་ཡིན་པ་གང་ཡང་མ་རེད། རེད་བ། བྱས་ཙང་འདི་ལུས་ངག་དང་འབྲེལ་བའི་ཆོས་རེད། འདི་རང་ད་ང་ཚོས་ཀྱི་བྱེད་མ་ག་ཚོད་རེད་བྱེད་ཡ་གི་འབད་བརྩོན་བསྟེན་ན་བྱེད་ཐུབ་ཀྱི་ཡོད་རེད། ད་སངས་རྒྱས་ཀྱི་ཆོས་དངོས་གནས་བྱེད་ལབ་ཡ་དེ་ག་རེ་རེད། རང་གི་སེམས་ནི་ཡོངས་སུ་འདུལ་ལབ་ཡ་དེ། སེམས་འདུལ་ཡ་གི་ཆོས་དེ་ད་བྱེད་དགོས་རེད་བ་ད། རེད་བ། སེམས་འདུལ་ཡ་གི་ཆོས། བྱས་ཙང་ད་སེམས་འདུལ་ཡ་གི་ཆོས་བྱེད་ལབ་ཡ་དེ་ཁག་པོ་ཞེ་པོ་རེད་བ་ད། བྱས་ཙང་ད་སེམས་འདུལ་ཡ་གི་ཆོས་བྱེད་ལབ་ཡ་དེ། སྐད་ཆ་བཤད་ཡ་ཡིན་ན། སེམས་འདུལ་སེམས་འདུལ་ལབ་ཡ་དེ་སེམས་སྦྱོང་སེམས་སྦྱོང་ལབ་ཡ་དེ་ཡིན་པ་རེད། དེ་ལ་མིང་གཞན་བློ་སྦྱོང་ཟེར་དེ་ཡིན་པ་རེད། བློ་སྦྱོང་ཟེར་དེ་རེད། དབྱིན་ཇི་སྐད་ནང་ལ་mind training་ཟེར་གྱི་ཡོད་རེད་ད། བློ་སྦྱོང་ཟེར་དེ་རེད། བྱས་ཙང་ད་སེམས་འདུལ། བློ་སྦྱོང་དེ། ད་བློ་སྦྱོང་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ནང་པའི་སེམས་ཁམས་རིག་པའི་གི་ནང་ལོགས་ལ། ཨ་ནི་བློ་ཟེར་ཡ་བསམ་བློ་ཟེར་ཡ་དེའི་སྐོར་ལ་ཤེས་ཡོན་མང་པོ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་གལ་ཆེ་ཤོས་དེ་བསམ་བློ་ཟེར་ཡ་དེ་གི་ནང་ལ་བསམ་བློ་ཡག་ག་ཟེར་ན་ཡང་འདྲ། བསམ་བློ་བཟང་པོ་ཟེར་ན་ཡང་འདྲ། བསམ་བློ་ཡག་ག་དང་བསམ་བློ་བཟང་པོ་ཟེར་ཡ་དེ་རང་དང་གཞན་ལ་བདེ་སྐྱིད་སྤྲད་མཁན་གྱི་བསམ་བློ་དེ་འདྲས་ཅིག་ལ་སེམས་པ་བཟང་པོ། བསམ་པ་ཡག་པོ་ཟེར་ཡ་དེ་དེ་གཅིག་བྱས། ད་ཡང་ང་ཚོའི་བསམ་བློ་ནང་ལ་བསམ་བློ་སྡུག་ག་བསམ་བློ་ངན་པ་ཟེར་དེ་བྱས། བསམ་བློ་སྡུག་ག་དང་བསམ་བློ་ངན་པ་ཟེར་ཡ་དེ་མདོར་བསྡུས་ན་རང་དང་གཞན་གཉིས་ལ་གནོད་པ་སྐྱེལ་མཁན། སྡུག་བསྔལ་སྤྲད་མཁན། དཀའ་ངལ་སྤྲད་མཁན་གྱི་བསམ་བློ་དེ་ལ་བསམ་བློ་ངན་པ་བྱས། དེ་ཚོ་ང་ཚོའི་སེམས་ཀྱི་ནང་ལ་གཉིས་ཡོད་རེད་གསུངས་ད། ད་སེམས་ཀྱི་ནང་ལ་གཉིས་ཡོད་པ་ཡིན་ཙང་། རང་དང་གཞན་ལ་བདེ་སྐྱིད་སྤྲད་མཁན་གྱི་བསམ་བློ་དེ་ཡར་རྒྱས་གཏོང་བ་དེ་ཡང་བློ་སྦྱོང་ཟེར་དེ་ཆགས་ཀྱི་ཡོད་རེད། ཡང་བསམ་བློ་ནང་ལ་སྡུག་ག་རང་དང་གཞན་ལ་གནོད་པ་སྐྱེལ་མཁན་གྱི་བསམ་བློ་ཅིག་ཡོད་རེད་བ། འདི་ཆུང་དུ་བཏང་ཆུང་དུ་བཏང་ནས་མེད་པ་བཟོ་བ་དེ་ཡང་བློ་སྦྱོང་ཟེར་གྱི་ཡོད་རེད། དེ་ཟེར་དུས་བློ་སྦྱོང་ཞེས་པའི་དོན་དེ། བསམ་བློ་བཟང་པོ་དེ་གས་དེ་གོང་འཕེལ་དུ་བཏང་པ་དང་བསམ་བློ་ངན་པ་ཟེར་མཁན་དེ་མེད་པ་བཟོ་ཡ། འོ་དེ་འདྲས་ཅིག་ལ་བློ་སྦྱོང་ཟེར་དེ་ཟེར་གྱི་ཡོད་རེད། དེ་འདྲས་ཡིན་ཙང་སེམས་འདུལ་བའི་ཉམས་ལེན་བྱེད་ཟེར་དུས་བློ་སྦྱོང་བའི་ཉམས་ལེན་དེ་གནང་དགོས་ཀྱི་ཡོད་རེད། འགྲིག་སོང་ང་། ད་སངས་རྒྱས་ཀྱི་བསྟན་པའམ་སངས་རྒྱས་ཀྱི་ཆོས་དེ་བློ་སྦྱོང་ཡ་དེ་རེད། བློ་སྦྱོང་ལབ་ཡ་དེ་ད་ལྟ་བསམ་བློ་བཟང་པོ་ཡར་རྒྱས་བཏང་ཡ་དང་བསམ་བློ་ངན་པ་སྡུག་མེད་པ་བཟོ་ཡ་དེ་ཡིན་པ་ཡིན་དུས། ད་བསམ་བློ་བཟང་པོ་ཡར་རྒྱས་བཏང་ཐུབ་ཀྱི་རེད་པས། དྲི་བ་ཆེན་པོ་རེད། བསམ་བློ་ངན་པ་དེ་མེད་པ་བཟོ་ཐུབ་ཀྱི་རེད་པས། དྲི་བ་ཆེན་པོ་རེད། ད་དེ་དྲི་བ་འདི་ལ་གཞི་ནས་སེམས་ཀྱི་རང་བཞིན་འོད་གསལ་བ་ཞེས་པའི་ཚིག་དེ་གིས་སེམས་ཀྱི་རང་བཞིན་འོད་གསལ་རེད་ད། ཡིན་ཙང་ཡར་རྒྱས་བཏང་ཐུབ་ཀྱི་རེད་ཟེར་ཏེ་འདིའི་རྒྱུ་མཚན་སླེབས་རེད། དྲི་མ་རྣམས་ནི་གློ་བུར་བ་ཟེར་དུས་བསམ་བློ་སྡུག་ག་དེ་མེད་པ་བཟོ་ཐུབ་ཀྱི་རེད་ད། གང་ཡིན་ཟེར་བསམ་བློ་སྡུག་ག་དེ་སེམས་ཀྱི་རང་བཞིན་ལ་ཡོད་མ་རེད། ཁ་ཐུག་རྐྱེན་གྱི་དབང་གིས་གློ་བུར་དུ་བྱུང་བ་རེད་ཟེར་རྒྱུ་མཚན་འདི་སླེབས་རེད། དེ་འདྲ་ཡིན་ཙང་སེམས་ཀྱི་རང་བཞིན་འོད་གསལ་དང་དྲི་མ་གློ་བུར་བ་ཟེར་ཡ་དེ་བསམ་བློ་མ་བཏང་ཡིན་ན། འདི་མ་ཤེས་པ་ཡིན་ན། སེམས་ཨ་ནི་སྦྱོང་བློ་སྦྱོང་ཟེར་ཡ་དེ་བྱེད་ཐུབ་ཀྱི་ཡོད་པའི་རྒྱུ་མཚན་རག་གི་མ་རེད། བློ་སྦྱོང་ཐུབ་ཀྱི་ཡོད་པའི་གི་རྒྱུ་མཚན་འདི་ཧ་མ་གོ་ན་སེམས་འདུལ་ཐུབ་ཡས་ཀྱི་རྒྱུ་མཚན་ཤེས་ཀྱི་མ་རེད། སེམས་འདུལ་ཐུབ་ཡས་ཀྱི་རྒྱུ་མཚན་དེ་མ་ཤེས་ན་སངས་རྒྱས་ཀྱི་ཆོས་བྱེད་ཐུབ་ཀྱི་རེད་ཟེར་རྒྱུ་མཚན་དེ་ར་འཕྲོད་ཐུབ་ཀྱི་མ་རེད་ད། མཁྱེན་སོང་ཨ། གནད་འགག་ཅིག་འདུག་བ། བསམ་བློ་གཏོང་ས་ཅིག་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། བྱས་ཙང་ཀ་ང་རང་ཚོས་ཀྱི་སངས་རྒྱས་ཀྱི་ཆོས་བྱེད་ཐུབ་ཀྱི་རེད། བྱེད་ནུས་ཀྱི་རེད་ཟེར་གྱི་རྒྱུ་མཚན་ནང་ལ། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་རེད་ཟེར་ཡ་འདི་ཁ་སྐོང་བྱེད་དགོས་རེད། སྣོན་པ་རྒྱག་དགོས་རེད་ཟེར་གྱི་རྒྱུ་མཚན་དེ་འདི་ཡིན་པ་རེད། ཅིག་ར་འཕྲོད་སོང་ཨ། འོ་ད་དེ་རེད། བྱས་ཙང་འདི་ཡིན་ཙང་ང་ཚོའི་ངོས་ནས་ནང་པའི་ཆོས་བྱེད་ཐུབ་ཀྱི་རེད་ཟེར་ཡ་གི་རྒྱུ་མཚན་གཙོ་བོ་དེ། རང་གི་སེམས་ནི་ཡོངས་སུ་འདུལ་བ་དེ་སངས་རྒྱས་ཀྱི་བསྟན་པའམ་སངས་རྒྱས་ཀྱི་ཆོས་ཡིན་ཙང་རང་གི་སེམས་འདུལ་ཐུབ་ཀྱི་རེད་ཟེར་རྒྱུ་མཚན་དེ་རེད་ད། རང་གི་སེམས་འདུལ་ཐུབ་ཀྱི་རེད་ཟེར་ཡ་གི་གནས་ཚུལ་དེ་ཤེས་སོང་ན་ཆོས་བྱེད་ཐུབ་ཀྱི་རེད། ཆོས་བྱེད་ནུས་ཀྱི་རེད་ཟེར་ཡ་དེ་ཐག་ཆོད་པ་རེད་ད། ཅིག་མཁྱེན་གྱི་འདུག་བ། འོ་དེ་འདྲས་སློབ་སྦྱོང་གནང་དགོས་རེད། ཨ་ནི་རྒྱུ་མཚན་དེ་ཚོ་མཐོང་ཡོང་དུས་དཔེ་དགའ་བ་སྐྱེ་གི་རེད། འོ་ད་དེ་འདྲས་ཡིན་པ་ཡིན་ཙང་གཅིག་འདི་ཡིན། དེ་བར་དུ་དོན་ཚན་གཉིས་པ་ཚར་བ་བྱས། ཆོས་བྱེད་ནུས་ཟེར་དེ་འགྲིག་སོང་བ། ད་སོ་གསུམ་པ་འདི་རེད། ད་ཆོས་ད་བྱེད་དགོས་ཡ་ཏན་ཏན་རེད་ཤག་ཆོས་བྱེད་ཐུབ་ཡ་གི་རྒྱུ་མཚན་ཡང་ངེད་ཀྱིས་ཤེས་སོང་། ཆོས་བྱེད་ནུས་པ་ཏན་ཏན་རེད་ཤག་ཡིན་ན་ཡང་ཚེ་འདི་ལ་ག་རེ་བྱེད་འདི་བྱེད་དགོས་རེད། སྐྱེ་བ་མཇུག་མ་བྱེད་ཆོག་རེད། ད་ཚེ་འདི་ལ་སྐྱིད་པོ་བཏང་རེད་པ། འདོད་པ་གང་ཡོད་པ་བྱེད་བསམ་སྲིད་ཀྱི་རེད་ད། ཆོས་བྱེད་ཟེར་ཏེ་སྐྱེ་བ་ཕྱི་མ་ལ་ཕར་བཞག་ཚེ་འདི་ལ་ད་བྱེད་མི་དགོས་པ་བྱེད་ཤོག་ཟེར་ནས་རེད་བ། དེ་འདྲས་བསམ་སྲིད་ཀྱི་རེད་བ། ཨོ། ད་དེ་ལ་ཡ་ཨ་ནི་ག་ས་གསུམ་པ། དམ་པའི་ཆོས་བྱེད་ཀྱི་ཡིན་ན་ཚེ་འདིར་བྱེད་དགོས་རེད། ད་འདི་གསུང་དགོས་རེད་ད། དམ་པའི་ཆོས་བྱེད་ཀྱི་ཡིན་ན་ཆོས་འདིར་བྱེད་དགོས་རེད། ཚེ་འདིར་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཟེར་ཡང་། རྒྱུ་མཚན་ག་རེ་ཟེར་ན། ཨོ། དམ་པའི་ཆོས་ཚེ་འདིར་བྱེད་དགོས་པ་ཡིན་ཏེ། འདིར་དལ་འབྱོར་ཚང་བའི་མི་ལུས་ཐོབ་ཅིང་། ཕྱི་མར་དེ་ལྟར་ཐོབ་དཀའ་བའི་ཕྱིར། རྒྱུ་མཚན་འདི་བཀོད་རེད་ད། ད་ལྟ་མི་ལུས་འདི་ལ་མི་ལུས་ཐོབ་འདུག་བ། དེ་འདྲའི་མི་ལུས་འདི་སྐྱེ་བ་ཕྱི་མ་ཐོབ་ཡ་ཁག་པོ་རེད་ད་གསུངས་རེད་ད། ད་སྐྱེ་བ་ཕྱི་མ་མི་ལུས་ཐོབ་ཡ་ཁག་པོ་ཡིན་པ་བྱས། ད་ལྟ་ཐོབ་ཁག་པོ་དེ་མི་ལུས་དེ་ད་ལྟ་ཐོབ་ཡོད་ན་ད་ད་ལྟ་མ་བྱས་རང་བྱས་མ་རེད་པས། རེད་བ། བྱས་ཙང་དེ་འདྲ་ཡིན་ཙང་ཚེ་འདི་ལ་དམ་པའི་ཆོས་བྱེད་དགོས་རེད་ཟེར་གྱི་རྒྱུ་མཚན་འདི་རེད། སྐྱེ་བ་ཕྱི་མ་བྱེད་དགོས་བསམ་ག་བྱས། མྱ་ངན་ལས་འདས་ཚར་བ་དང་ཤར་རྒྱག་མར་འགྲོ་ན། དམྱལ་བ་ཡི་དྭགས་དུད་འགྲོ་ལ་མར་འགྲོ་ན། ཨ་ནི་དམ་པའི་ཆོས་བྱེད་ལོང་ཅིག་དང་ཡོད་མ་རེད། སྡུག་བསྔལ་གྱིས་མནར་རེད། དཔེར་ན་ཨ་ར་དང་ཨུ་རུ་དང་། འདི་འདྲས་ཁོ་རང་སྒང་ནས་འགྲོ་ནས་ཆོས་ཅིག་དང་དྲན་ཡ་ཞིག་དང་ཁག་པོ་ཞེ་དྲག་རེད་ད། རེད་བ། བྱས་ཙང་འདི་འདྲས་ཡིན་པ་ཡིན་དུས་ཙམ་པ་ཚེ་འདིར་བྱེད་དགོས་རེད། ད་བཞི་པ། ད་ང་ཚོའི་བསམ་བློ་ནང་ལ་ཡོད་རེད་ད། ད་དམ་པའི་ཆོས་བྱེད་དགོས་ཀྱི་རེད་ཟེར་བདེན་པ་རེད་ད། དམ་པའི་ཆོས་བྱེད་ནུས་ཀྱི་རེད་ཟེར་འདི་ཡང་རྒྱུ་མཚན་དུ་བདེན་པ་རེད་ཤག་དམ་པའི་ཆོས་ཚེ་འདིར་བྱེད་དགོས་རེད་ཟེར་འདི་ཡང་བདེན་པ་རེད་ཤག་ཡིན་ན་ཡང་དམ་པའི་ཆོས་ད་ལྟ་ཉིད་ནས་བྱེད་དགོས་རེད་ཟེར་བཞི་པ་བརྗོད་ར། ད་ལྟ་ཉིད་ནས་བྱེད་དགོས། ག་པ་ག་པ་ང་དེ་ལས་ཀ་མང་དག་ཅིག་ཡོད། དམ་པའི་ཆོས་ད་ལྟ་ཉིད་ནས་ངས་བྱེད་ཐུབ་ཡ་ཁོ་རང་མི་འདུག་ཨ་ནི་འགའ་ཤས་ཀྱིས་ནི་ང་ལོ་ཆུང་ཆུང་རེད་བ། ཏོག་ཙམ་སྐྱིད་པོ་བྱས་ནས་བསྡད་དགོས་རེད་བ། སྣང་བ་སྐྱིད་པོ་བྱེད་དགོས་རེད་བ། ཡར་འཁྱམ་དགོས་རེད་བ། མར་འཁྱམ་དགོས་རེད་བ། ལྟད་མོ་ལྟ་དགོས་རེད་བ། གཞས་ཉན་དགོས་རེད་བ། ད་དེང་སང་ད་དཔེ་ཞེ་པོ་འདི་འདྲའི་འགྲེལ་བཤད་རྒྱག་ཡ་ཡོད་རེད་ད། རེད་བ། རེད་བ། ད་སྤྱིར་བཏང་པཱ་ལགས་ཨ་མ་ལགས་ཚོ་ཡིན་ན་ད་ནང་གི་ལས་ཀ་ཁང་དེ་ཡོད་རེད། ག་པ་ག་པ་ཟེར་ཏེ་ཁ་ཤས་ཁྱོ་ག་ཁ་ཤས་ཀྱིས་སྐྱེ་དམན་དམ་པའི་ཆོས་བྱེད་ཆོས་བྱས་ད་ཡག་པོ་དེ་རེད་ད། ཨ་ལས་ད་ལྟ་བཞག་ཤོག་དེ་འདྲའི་ལས་ཀ་མང་པོ་ག་འདྲས་བྱེད་ཟེར་མཁན་འདྲ་པོ་དེ་ནི། ཡང་སྐྱེ་དམན་འགའ་ཤས་ཀྱིས་སོ་སོའི་ཁྱོ་ག་ལ་དེ་འདྲས་ལབ་བྱས་གཅིག་གིས་གཅིག་མར་འཐེན་བྱས་དམ་པའི་ཆོས་བྱེད་ཡ་ལ་ཕར་དངོས་གནས་བྱས་ན་ངས་སྐད་ཆ་དྲང་པོ་ཤོད་གོ། རང་གིས་རང་ལ་བརྩེ་བ་ཡོད་པས་དྲི་བ་ཡག་པོ་བཏང་ག་ས་ལན་འདི་ཡག་པོ་བསམ་བཏང་དགོས་ད། རང་གིས་རང་ལ་བརྩེ་བ་ཡོད་དམ་མེད་དོགས་པ་འདུག་ད་ད་ལྟ། ག་རེ་བྱས་ནས་ཟེར་ན། བརྩེ་བ་ཟེར་དེ་སྙིང་རྗེ་རེད་བ། སྙིང་རྗེ་གི་མཚན་ཉིད་ག་རེ་རེད། སྙིང་རྗེ་གི་དོན་ག་རེ་རེད་ཟེར་ན། སྡུག་བསྔལ་ལས་བྲལ་འདོད་ཀྱི་བློ། བྱས་ཙང་ཀ་རང་གིས་རང་ལ་སྙིང་རྗེ་དང་བརྩེ་བ་ཡོད་ན་རང་གིས་རང་སྡུག་བསྔལ་ལས་བྲལ་བར་འདོད་པའི་བློ་ཅིག་སྐྱེ་དགོས་རེད་བ། རང་གིས་རང་སྡུག་བསྔལ་ལས་བྲལ་བར་འདོད་པའི་བློ་ཅིག་དངོས་གནས་སྐྱེ་གི་ཡོད་ན། རང་གིས་རང་སྡུག་བསྔལ་ལས་བྲལ་ཡག་གི་འབད་བརྩོན་བསྟེན་དགོས་མ་རེད་པས། བྱས་ཙང་སྡུག་བསྔལ་ལས་བྲལ་ཡག་གི་འབད་བརྩོན་བསྟེན་གྱི་འདུག་སྡུག་བསྔལ་མང་པོ་བཟོ་ཡག་གི་འབད་བརྩོན་བསྟེན་གྱི་འདུག་དོ་སྣང་སྤྲད་ད། སྤྱོད་འཇུག་ནང་ལ་སྡུག་བསྔལ་འདོར་འདོད་སེམས་མེད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ནས། སོ་སོ་སྐྱེ་བོ་སེམས་ཅན་མང་ཆེ་བ་བསམ་བློ་གཏོང་སྟངས་ནོར་བསྡད་ཀྱི་འདུག་གསུངས་ཡོད་རེད་ད། བྱས་ཙང་ང་ཚོ་མང་པོ་ཅིག་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་དངོས་གནས་ཅིག་སྐྱེ་ཐུབ་ཀྱི་ཡོད་མ་རེད། ད་རང་གིས་རང་ལ་སྡུག་བསྔལ་བྲལ་འདོད་ཀྱི་བློ་སྐྱེ་གི་མེད་ཙང་རང་གིས་རང་ལ་བརྩེ་བ་ཡག་པོ་མི་འདུག་བ། ད་རང་གི་སྐྱེ་དམན། རང་གི་ཁྱོ་ག། རང་གི་སྤུ་གུ། རང་གི་ཕ་མ་ལ་དངོས་གནས་དྲང་གནས་ཀྱི་སྙིང་རྗེ་དང་བརྩེ་བ་འདུག་མ་འདུག་ཐེ་ཚོམ་རེད་ད། མཚམས་མཚམས་གཟུགས་པོའི་ཐོག་ནས་སྙིང་རྗེ་སྐྱེ་མཁན་བརྩེ་བ་སྐྱེ་མཁན་ཡོད་རེད། མཚམས་མཚམས་སྐད་ཀྱི་ཐོག་ནས། ནོར་གྱི་ཐོག་ནས། མཚམས་མཚམས་སོ་སོའི་གི་ད་མི་རིགས་འདྲ་བོ་ཐོག་ནས་ཡོང་གི་ཡོད་རེད་མ་གཏོགས། དངོས་གནས་དྲང་གནས་ཀྱི་སྙིང་རྗེ་ཡིན་ན་ཕ་རོལ་པོ་ལ་སྡུག་བསྔལ་ག་རེ་འདུག་དེ་ལས་བྲལ་འདོད་ཀྱི་བློ་སྐྱེ་དགོས་རེད། སོ་སོའི་ཁྱོ་ག་ལ་ཡང་དངོས་གནས་དྲང་གནས་ཀྱི་སྙིང་རྗེ་ཡོད་ན་ཁྱོ་ག་དེ་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་སྐྱེ་དགོས་རེད། ཁྱོ་ག་ངོས་ནས་སྐྱེ་དམན་ལ་སྙིང་རྗེ་བརྩེ་བ་དངོས་གནས་ཡོད་ན་ངའི་སྐྱེ་དམན་དེ་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་སྐྱེ་དགོས་རེད། ད་དངོས་གནས་དྲང་གནས་ཁྱོ་ག་གིས་སྐྱེ་དམན་ལ་བརྩེ་བ་དངོས་གནས་དང་སྐྱེ་དམན་གྱིས་ཁྱོ་ག་ལ་བརྩེ་བ་དངོས་གནས་སྙིང་རྗེ་དངོས་གནས་བྱས་ནས་སྡུག་བསྔལ་ལས་བྲལ་འདོད་སྐྱེས་ན། ད་ཁྱེད་རང་སྡུག་བསྔལ་ལས་བྲལ་ཡག་གི་དོན་དག་ལ་ང་རང་གིས་རོགས་པ་གང་ཐུབ་བྱེད་ཀྱི་ཡིན། ཁྱེད་རང་ཡང་འབད་བརྩོན་ག་རེ་བསྟེན་གྱི་ཡིན་ན་བསྟེན་ཨང་། ང་ཁྱོད་རང་ལ་བརྩེ་བ་དངོས་གནས་ཡོད་ད་ལབ་དགོས་རེད། ཡིན་ན་ཡང་ང་ཚོ་དངོས་གནས་བལྟས་ཡོང་དུས་ཕ་རོལ་པོ་སྡུག་བསྔལ་ལས་བྲལ་ཡག་གི་དོན་དག་ལ་ཆོས་ཅིག་བྱེད་དགོས་འདུག་ཟེར་ཡོང་དུས་གཡུག་ཤོག་ད་ཡོང་གི་མ་རེད། བཞག་ཤོག་ཟེར་གྱི་ལབ་དུས་སྙིང་རྗེ་བརྩེ་བ་དངོས་གནས་ཡོད་མ་རེད། ད་དེ་ལས་ཆོས་མ་ཡིན་པ་སྡིག་པ་བྱེད་ཡ་ལ་ཡང་སྐུལ་མ་བཏང་ནས་བྱས་སོང་ན་སྙིང་རྗེ་ཕར་བཞག་ནས་ང་གཉིས་ཀ་འགྲོ་ཟེར་དམྱལ་བ་ལ་འགྲོ་ཡ་ཡིན་ད་གྲ་སྒྲིག་བྱེད་དགོས་རེད་ལབ་འོ་ད། རེད་སོང་ཨ། དངོས་གནས་དྲང་གནས་སྙིང་རྗེ་གཏིང་མ་དང་བརྩེ་བ་གཏིང་མ་དེ་ཡོད་དམ་མེད་ང་དོགས་པ་ཡོད་ད། རེད་བ། ངས་སྐད་ཆ་དྲང་པོ་ཤོད། ང་རང་དགེ་ཕྲུག་དེ་ཚོ་ལ་བརྩེ་བ་ཡོད། ཁོ་ཚོས་ལས་ཀ་མང་པོ་བྱས་ན་ཡང་ད་གཡུག་ཞིག་ལས་ཀ་མང་པོ་བྱེད་དགོས་མ་རེད། ཏོག་ཙམ་མང་ཐོས་པ་མང་ཞིག་བསམ་པ་མང་ཞིག་སྒོམ་མང་རྒྱབ་དང་མཚམས་མང་བསྡད་དང་ལབ་གི་ཡོད་ངས། དེ་ངའི་དགེ་ཕྲུག་ཚོ་ལ་སྐད་ཆ་དྲིས་ན་འགྲིག་གི་རེད་བ། ཕལ་ཆེར་ངེད་ཀྱིས་རང་གི་བརྩེ་བ་ཡོད་ས་གི་མི་ལ། སངས་རྒྱས་ཀྱི་ཆོས་བྱེད་དགོས་རེད། ཐོས་བསམ་སྒོམ་གསུམ་བྱེད་དགོས་རེད། སྒོམ་ཉམས་ལེན་བྱེད་དགོས་རེད་བྱས་ནས་སྐད་ཆ་བཤད་མཁན་མང་ཤོས་གཅིག་ང་ཡིན་གྱི་རེད་བསམ་གི། ང་ནི་འདི་འདྲས་རྐྱང་རྐྱང་ལབ་དགོས། གང་ཟེར་ན་སྙིང་རྗེ་འདི་གིས་འདི་མ་ལབ་རང་ལ་ཁེལ་གྱི་འདུག་བ། བྱས་ཙང་འདི་འདྲས་ཡིན་ཙང་ཁྱོ་ག་གི་སྐྱེ་དམན། ཨ་ནི་སྐྱེ་དམན་གྱི་ཁྱོ་ག། ཕ་མས་བུ་གུ། སྤུ་གུ་གི་ཕ་མ། ཕ་མ་རང་གི་སོ་སོའི་ཕ་མ་སྤོ་བོ་རྨོ་མོ། དེ་ཚོ་ལ་དངོས་གནས་དྲང་གནས་ཀྱི་བྱམས་བརྩེ་སྙིང་རྗེ་ཡོད་པ་ཡིན་ན་ཕ་རོལ་པོ་སྡུག་བསྔལ་ལས་བྲལ་ཡག་གི་དོན་དག་ལ་ཨ་ནི་རོགས་པ་བྱེད། རྒྱབ་སྐྱོར་བྱེད། ཆོས་ལ་ཡ་ཏོག་ཙམ་འཇུག་གི་འདུག་ན། དཔེ་མ་སྲིད་ཡག་པོ་རེད་ད། ང་རང་ངོས་ནས་ཐུབ་ན་བྱེད་ཀྱི་ཡིན། ཡིན་ནའི་ང་རང་གལ་ཏེ་མ་ཐུབ་ན་ཁྱོད་རང་ངོས་ནས་བྱེད་རྐྱང་བྱེད་ཨ། ལབ་ན། དངོས་གནས་དྲང་གནས་ཀྱི་བརྩེ་བ་ཡོད་ད་ད་དེ་ལ། མཁྱེན་སོང་ཨ། བྱས་ཙང་ད་ངས་ད་ལྟ་འདི་ཨ་ནི་ལབ་ནི། ད་ག་རེ་ལབ་གི་ཡོད་ལབ་ན། བྱས་ཙང་ཀ། ཚེ་འདི་ལ་ཆོས་བྱེད་དགོས་རེད་ཟེར་ཡ་འདི་གི་སྒང་ལ་ད་ལྟ་ཉིད་ནས་ཆོས་བྱེད་དགོས་རེད་ཟེར་བསམ་བློ་འདི་བཏང་དགོས་རེད། ད་ལྟ་ཉིད་ནས་ཆོས་བྱེད་དགོས་རེད་ཟེར་ཡ་གི་བསམ་བློ་འདི་བཏང་བའི་སྒང་ལ་ད་ལྟ་ཉིད་ནས་ཆོས་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། ང་རང་ཚོ་ཤི་ཡ་འདི་གཏན་འཁེལ་འདུག་ལབ་རེད། འཆི་བ་ནི་ངེས། ནམ་འཆི་ལ་ནི་ངེས་པ་མེད་ཟེར་དུས་ག་དུས་ཤི་མ་ཤི་ནི་ཐེ་ཚོམ་རེད་འདུག་ལབ་པ་རེད་ད། འཆི་བའི་ཚེ་ཆོས་མ་གཏོགས་གཞན་གྱིས་གང་གིས་ཀྱང་མི་ཕན་པ་ཟེར་དུས། ཤི་བའི་རྗེས་སུ་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡོད་ཡག་གི་ངོ་མ་དེ་ཆོས་དེ་རེད་ཤག་ལབ་པ་རེད། ཡང་ཆོས་དེ་རེད་ཤག་ཟེར་དུས་ཆོས་དེ་ག་འདྲས་རེད་ལབ་ན། རང་གི་ལུས་ངག་ཡིད་གསུམ་གྱིས་བྱས་བཞག་པའི་ཆོས། ལྷག་པར་དུ་སེམས་ཀྱི་ཐོག་ནས་བྱས་བཞག་པའི་ཆོས་དེ་རེད་ལབ་རེད། ག་རེ་ལབ་པ་ཡིན་ན་ཤི་བའི་རྗེས་སུ་གཟུགས་པོ་མེ་སྲེག་བཏང་ན་ཡང་སེམས་དེ་སྐྱེ་བ་ཕྱི་མ་ལ་འགྲོ་གི་འདུག་བ་ལབ་པ་རེད། སེམས་དེ་སྐྱེ་བ་ཕྱི་མ་ལ་འགྲོ་དུས་སེམས་ཀྱི་སྟེང་དུ་བྱས་བཞག་པའི་ཆོས་ཀྱི་ནུས་པ་ཅིག་ཡོད་ན་དེ་ཡང་མཉམ་དུ་འགྲོ་གི་རེད་ད། སེམས་ཀྱི་སྟེང་དུ་ཡོད་བཞག་པའི་ཆོས་ཀྱི་ནུས་པ་དེ་མཉམ་དུ་འགྲོ་དུས་ཆོས་འདི་གིས་སེམས་དེ་ལ་ཕན་གྱི་རེད། སེམས་དེ་ལ་ཕན་ཡོང་དུས་སེམས་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཕན་གྱི་རེད། དེ་འདྲ་ཡིན་ཙང་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་ཕན་གྱི་མ་རེད། དེ་འདྲ་ཡིན་ཙང་ད་ལྟ་ད་ལྟ་ནས་ཆོས་བྱས། སང་ཉིན་བྱེད་ཀྱིན་གནངས་ཉིན་བྱེད་ཀྱིན་གཞུག་མ་བྱེད་ཀྱིན་མ་འོངས་པ་བྱེད་ཀྱིན་དེ་འདྲས་ལབ་མ་བསྡད། ད་ལྟ་ད་ལྟ་ཆོས་བྱས། ཁྱོད་རང་སང་ཉིན་ཤི་གི་མ་རེད་ས་རྒྱབ་ཐུབ་ཀྱི་ཡོད་པས། གནངས་ཉིན་ཤི་གི་མ་རེད་ས་རྒྱབ་ཐུབ་ཀྱི་ཡོད་པས། ཁག་པོ་རེད་བ། དངོས་གནས་དྲང་གནས། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འཆི་བ་ངེས། ནམ་འཆི་ལ་ངེས་པ་མེད། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་ཡིན་ཙང་ད་ལྟ་ཉིད་ནས་ཆོས་བྱེད་དགོས་རེད། གསལ་པོ་རེད་སོང་བ། ད་ངས་སྡོམ་རྒྱག་གི་ཡིན་ད། རྗེ་རིན་པོ་ཆེ་གིས་ད་གིན་གསུང་ཡ་དེ། དམ་པའི་ག་ས་དལ་བའི་རྟེན་ལ་སྙིང་པོ་ལེན་འདོད་མཚན་ཉིད་ཚང་བ་ཞིག་སྐྱེས་པ་ལ་ཆོས་བཞི་བསམ་དགོས་སོ་ཟེར་གྱི་ཆོས་བཞི་དེ། དམ་པའི་ཆོས་དང་པོ་དམ་པའི་ཆོས་བྱེད་དགོས་པ། གཉིས་པ་དམ་པའི་ཆོས་བྱེད་ནུས་པ། གསུམ་པ་དམ་པའི་ཆོས་ཚེ་འདིར་བྱེད་དགོས་པ། བཞི་པ་དམ་པའི་ཆོས་ད་ལྟ་ཉིད་ནས་བྱེད་དགོས་པ་བྱས་ནས་གསལ་པོ་ཆགས་སོང་ཨ། འོ་ད་འདི་ང་ཚོ་སེམས་ལ་དགོས་རེད་ད། འདི་སེམས་ལ་ཡོད་ན་དངོས་གནས་དྲང་གནས་ཆོས་ལ་ཡ་འཇུག་ཡ་ལ་ཐེ་ཚོམ་ཡོད་མ་རེད།